སྐྱེས་པ་ཕོ། འབུ་བརྫིས་ནའང་རྩྭ་ཟིག་རེད། རྩྭ་ད་ལོ་སྐམ་སོང་ནའང་སང་གནངས་ཡང་བསྐྱར་སྐྱེས་ཡོང་རེད། འོ་ན་ཁྱོད་ད་ལོ་ཤི་སོང་ན་སང་གནངས་ཡང་བསྐྱར་འབུ་དང་མཉམ་དུ་སྐྱེས་ཡོང་ས་རེད། དེའི་རྒྱུ་མཚན་གྱིས་ཚང་མས་དབྱར་རྩྭ་དགུན་འབུ་བརྐོ་བའི་སྐབས་སུ། སྡེ་བ་ཕན་ཚུན་དང་མི་སྒེར་ཕན་ཚུན་གྱི་བར་དུ། རྒྱག་རེས་འཛིང་མོ་མ་ཐུག་པ་ཞིག་ངེས་པར་དུ་དོ་དོ་དན་དན་ཟེར་རོགས་ཟེར་ནས། ངས་སོར་མོ་བཅུའི་ཐལ་མོ་སྙིང་གར་སྦྱར་ཏེ་གསོལ་བ་འདེབས་ལེ་ཡིན། དེ་ནས་ཁྱེད་ཚང་བཙན་འཛུལ་འདུག་ཡོད། དེ་སོ་སོ། ད་ཚོང་འདི་ནས་ཚོ་འདི་ཚོ་ཤི་བས། མིང་ཐོན་ཚོ་ནོ། དེ་ཧན་འདྲ་ཅན་ཚོ་སུ་པི་ས་ལ། ག་སེ་མ་ནི་བདག་ནག་ག་མ་ནི་བདག་སྐྱ་ག་མ་ནི་བདག་སྔོན་མོ་ནི་བདག་ག་ཁྲ་མ་ནི་བདག་རྒྱ་རིགས་མ་ནི་བདག་རྒྱ་སེ་མ་ནི་བདག་བན་ཛི་མ་ནི་བདག་སེན་ཇ་མ་ནི་བདག་སྤང་ཇ་མ་ནི་བདག་ཆང་ཇ་མ་ནི་བདག་ཨོ། ད་ཕ་ཅིའི་ཚོང་འདུ་ལེན་སྲིད། རྒྱ་ཡ་མ་ལ་ཕ་ཅི་ཡོད་སྲིད། ད་དེ་གི་དུ་ལ་རྒྱབ་འདྲ་ཆེ་འདྲ་བཙལ་བའི་དུ་ས་དུ་ཉ་དག་བཙལ་བའི་ལ་ད་ང་གི་འདི་ད་རྒྱ་ཡོང་མ་གི་དེ་གི་མེ་མི་མི་ན་འདི། ཨོ།